ད་དགོང་ང་གི་བུ་ལོན་གསོག་ས་གི་བརྙན་ཐུང་དེ་མང་པོ་མང་པོ་ཞིག་གི་རེ་ཡོད་ས་རེད། གྲོགས་པོ་ཚོ། དེ་ནས་མང་པོ་ཞིག་གིས་ང་ལ་སྒེར་ལ་འབྲེལ་བ་བཟོ་ནི་ར། པད་མ་དབང་ཆེན། ང་བུ་ལོན་མང་པོ་ཐོབ་པ་དེ་ཁྱོད་ཀྱིས་རོགས་པ་རྒྱག་ན་རྩིས་སུ་གསོ་རོགས། ཧ་གསོ་རོགས་ཟེར་མི་འགྲོ་བཟོ་ནི་མང་པོ་ཞིག་གིས་འབོད་འདུག་ད། དེ་ང་གིས་གསོ་འོང་བཟོ་དགོས་ན་ང་གིས་བཟོ་ཕོད་གི་མི་གདའ། མི་གསོ་བཟོ་དགོས་ན་ད་བཟོ་ཕོད་གི་མི་གདའ། གང་ལྟར་ཀྱང་ཁྱོད་བཟོ་དགོས་འདུག་ང་རང་ཉིད་འགྲོ་བས་ན་ད་ལྟ་ད་དུང་བུ་ལོན་རྩིས་རྩིས་སུ་སྒོ་རྩ་ལ་སྒོ་ས་ཡོད། གྲོགས་པོ་ཚོ། དེ་ཚོ་ཡང་སོང་མ་ཐུབ། ཡིན་ན་ཡང་ང་རང་ཉིད་བུ་ལོན་ཐོག་ལས་སྐབས་སུ་ལ་ཁྱེད་ཁྱི་བཟོ་གི་འདུག་ད་ང་སྡུག་པོ་རེད་འདུག་ང་སྔོན་པོ་རེད་འདུག་ང་བུ་ལོན་ཐོག་བུ་དེ་ང་ཁྱི་བཟོ་གི་འདུག་ཁོ་བུ་ལོན་དེ་གསོ་རོགས་ཟེར་མི་འགྲོ་བཟོ་ན་ང་གི་སྐད་ཆ་དེ་ཤེས་མ་མྱོང་ལ། ང་གི་སེམས་ལ་དེ་འདྲ་དྲན་མ་མྱོང་། གྲོགས་པོ་ཚོ། དེ་འདྲ་དྲན་ཚར་ནས་དེ་ནས་ཁྱོད་ཀྱི་བུ་ལོན་དེ་ཕལ་ཆེར་གསོ་རྒྱུ་མ་རེད་དྲན་ད། དེ་ནས་རང་ཉིད་ཀྱི་ཁྱི་བཟོ་གི་འདུག་ད། བརྫད་ནི་མ་བརྫད་ནི་ཁ་འཇམ་འདུག་ལ་རེད། ལག་པ་འོ་ལ་རེད། རྐང་པ་འོ་ལ་རེད། གོ་ཟེ་གོང་ལོག་བརྩིགས་པ་རེད། དེ་ཞོགས་པ་སྔ་ལངས་འདྲ་བཟོ། དགོང་མོ་ཉིན་མཚན་འདྲ་བཟོ། དེ་ནས་རང་ཉིད་ཀྱི་བསམ་མནོ་དེ་མང་སུ་མང་སུ་བེད་སྤྱོད་རྒྱག་རྒྱུ་ཡིན་ན་སྒོར་མོ་སྒྲུབ་རྒྱུ་ཡོད་ལ་རེད། འོ་འཇིག་རྟེན་འདི་གི་དཔལ་འབྱོར་བཟོ་རྒྱུ་དེ་ཅི་མ་རེད་བཟོ་གི་ད་ལས་ཤེས། དེ་ནས་བུ་སུ་ངར་བརྫད་ལེན་འགྲོ། ལག་པ་སུ་རིང་སུ་མི་འགྲོ། ཤེས་དགོས་ན་མཁས་བཞིན་བརྫད་ལེན་འགྲོ། དཀའ་ངལ་རྒྱག་དགོས་ན་ངར་བཞིན་བརྫད་ལེན་འགྲོ། དེ་ནང་བཞིན་འོང་འདུག་ལ་རེད་ཡ། འོ་ཡ། ཁྱེད་རྣམ་པ་གི་ཁྱི་བཟོ་གི་འདུག་བུ་ལོན་རོགས་པ་རྒྱག་ན་གསོག་འགྲོ་ལས་དྲིས་ནི་འདུག་མ་གཏོགས་མི་སྲིད། བུ་ལོན་གསོག་ལས་མ་རེད་ཤ་ཉེ་སོ། དེ་ནས་ང་རང་ཉིད་འགྲོ་ན་དངོས་གནས་དྲང་ནས་ད་མི་ངར་པོ་མི་འཇོན་པོ་ཞིག་དེ་སྔ་འགྲོ་ཡིན་ན་ཨེ་དྲན་མ་མྱོང་། ད་རུང་འགྲོ་ན་དེ་འདྲ་དྲན་ས་མ་རེད། ཡིན་ན་ཡང་ད་དཀའ་ངལ་རྒྱག་རྒྱུ་ཡིན་ན་གྲུབ་འབྲས་100%མཐོང་རྒྱུ་ཡོད་སྲིད་ལ་རེད། ཧོ་ཚེ་རིང་གི་གི་ད། དེ་ནས་ཁྱེད་རྣམ་པ་བུ་ལོན་མི་གི་གསོག་འགྲོ་ལས་དྲིས་མ་འདུག་ན་ར། ཞོགས་པ་སྔ་ལངས་དགོང་མོ་ཉིན་མཚན་གཅིག་ནས་ལས་ཀ་ལུས་ར། སྒོར་མོ་གཅིག་ཡོང་ན་གཅིག་གསོག་གཉིས་ཡོང་ན་གཉིས་གསོག་གསུམ་ཡོང་ན་གསུམ་གསོག་རེ་ཤེས། དེ་ནས་སྒོར་མོ་ག་ཚོད་ཡོང་ན་ཇེ་ཉུང་ཇེ་ཉུང་ཉི་མ་རེ་ལ་འོང་རུ་ད་ལས་ཤེས། དེ་ཡིན་དུས་སྒོར་མོ་མི་གསོག་ནི་འདུག་མ་གཏོགས་ག་ཚོད་ཡོང་ན་དེ་ཚོ་གསོག་ཉི་མ་གཅིག་ལ་གཅིག་བ་དང་གཅིག་གཉིས་བ་དང་གཉིས་གཅིག་ཏུ་རེ་ཤེས། དེ་སྒོར་མོ་ག་ལེ་ག་ལེ་བུ་ལོན་གསོག་འགྲོ་རྒྱུ་རེད་དྲན་ད་ང་གི།